ད་དཀའ་ལས་ཁག་ས་དེ་ག་པར་སླེབས་པ་རེད་ཟེར་ལབ་པ་ཡིན་ན། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡ་དེ་ད་ཡ་མཚན་པོ་ཞེ་པོ་ཅིག་སྒང་སླེབས་པ་རེད། སྟོང་ཉིད་རྟོགས་པའི་ཟེར་ཡ་དེ་ཤེས་པ་རེད་བ། སྟོང་ཉིད་རྟོགས་པའི་ཡེ་ཤེས་རེད་བ། གཟུང་རྣམ་ལྷར་ཟེར་ཡ་དེ་གཟུགས་ཅན་གྱི་བཟོ་ལྟ་ཅིག་རེད་བ། གཟུགས་ཅན་གྱི་ད་དཀྱིལ་འཁོར་བཀོད་པ་ཡིན་ན་རེད། ལྷ་ཡི་བཀོད་པ་ཡིན་ན་རེད། རྟེན་དང་བརྟེན་པའི་འོ་ད་དེ་འདྲ་ཅིག་བཀོད་པ་ཅིག་རེད་བ། ད་ཤེས་པ་གཟུགས་ཅན་གྱི་ངོ་བོ་ག་འདྲས་བྱས་བྱས་ད་སླེབས་ཀྱི་རེད་ཟེར་ཏེ་ད་དཀའ་གནད་ཅིག་རེད་བ། ད་ང་རང་ཚོའི་བློ་ཡུལ་ལ་ཡ་ཤོང་ཁག་པོ་ཅིག་སྐད་ཆ་ཅིག་རེད་བ། ད་ཁོ་ལ་ད་ལྟ་འཛམ་བུ་གླིང་གི་ས་ཆ་དེ་ལ་ཡ་ཨ་ནི་ས་ཆ་གཏིང་མ་གཏིང་ཟབ་རུ་ཟབ་རུ་ཟབ་རུ་བཏང་ཡ་འདུག་བ། འཛམ་བུ་གླིང་གི་ས་ཆ་དེ་ལ་རིམ་པ་མང་པོ་འདུག་བ། སྒང་སྒང་གི་རིམ་པ་གཅིག་དེའི་འོག་གི་རིམ་པ་གཅིག་དེའི་འོག་གི་རིམ་པ་གཅིག་འོ་དེ་འདྲ་འདུག་བ། དཔེ་དེ་ནང་བཞིན་ཅིག་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡ་དེ་ཡང་དེ་ནང་བཞིན་ཅིག་རེད་ང་བསམ་གྱི་ཡོད། ག་རེ་རེད་ཟེར་ན། གང་ལྟར་ཐོག་མར་སོ་སོའི་བློས་བཅོས་བྱས་ཨ་ནི་འདུག་ཅེས། གཟུང་རྣམ་ལྷར་ཤར་བ་མེད་ན་ཡང་ལྷར་ཤར་བ་ཡིན་ད་བསམ་བྱས་འོ་འདུག་འདུག་བྱས་བྱས་བློས་བཅོས་བཞག་པ་ཅིག་ད་ཡོད་ཚུལ་གཅིག་ལ་དངོས་གནས་དྲང་གནས་ཀྱི་ཅིག་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་བདག་ཉིད་ཅན་ཅིག་པའི་རིག་མཐོང་གི་ཚད་མ་རྙེད་ཡ་ཡོད་པ། རིག་ན་རིག་ཡ་ཡོད་པ། མཐོང་ན་མཐོང་ཡ་ཡོད་བསྡད་པ། འོ་དེ་འདྲ་ཅིག་ཡར་ཤར་ཡོང་ཡ་ཅིག་དངོས་གནས་ལ་ཡར་ཤར་ཡོང་ཡ་ཅིག་འོ་ད་དེ་ལ་རྒྱུད་སྡེ་བཞི་གི་རིམ་པའི་ཐོག་ནས་ཡོང་གི་ཡོད་ས་རེད་ལ། སྔགས་ལ་བཤད་པ་ཡིན་ན་བསྐྱེད་རིམ་རྫོགས་རིམ་གྱི་སྐད་ཆ་ཅིག་ཡང་ཡོང་གི་ཡོད་ས་རེད་བསམ་གྱི་འདུག་ད་དངོས་གནས་དྲང་གནས་གཏིང་ཟབ་པོ་ཟབ་པོ་སྐད་ཆ་རིག་མཐོང་གི་ཚད་མ་རྙེད་ཡ་དེ་ཙམ་དེ་ལ་ནི་རྫོགས་རིམ་སྐད་ཆ་བཤད་དགོས་ས་རེད། ད་སྔོན་ལ་དང་པོ་འགོ་བཙུགས་ཡག་གི་འགོ་འཛུགས་ཚུལ་དུ་ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ཤར་ལུགས་ག་འདྲས་བྱས་བྱས་ཨ་ནི་ཉམས་ལེན་བྱེད་སྟངས་ག་འདྲས་རེད་བྱས་པ་ཡིན་ན། ཨ་ནི་ཐོག་མར་ཅིག་ད་ལྟ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། སྐྱེས་བུ་ས་མིན་ཆུ་མིན་མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་གང་། ཅེས་གསུངས་པ་ནང་བཞིན། ཁམས་དྲུག་གི་སྟེང་ནས་བཏགས་དོན་བཙལ་ནས་ཨ་ནི་ཡ་སྡོད་ལུགས་ཀྱི་ངོས་ནས་ང་ཟེར་མཁན་ཅིག་ད་རྙེད་ཡ་འདུག་གས་ཟེར་ཕར་འདུག་ཅེས་བཙལ་བ་བྱས། འོ་ཅོག་ཙེ་བུམ་པ་མེ་ཏོག་བཏགས་དོན་བཙལ་ནས་རྙེད་པའི་བཟོ་ཅིག་བཙལ་བའི་བཟོ་ཅིག་ཕར་མིན་པ་བྱས། རང་སྟེང་གི་ང་ཟེར་མཁན་ཅིག་ཁོ་ཡང་ཁོ་སྟོང་གཞི་ཆོས་ཅན་ལ་ཁྱད་པར་འདུག་ག་ཆོས་ཅན་ལ་ཡང་ཕྱི་ལོགས་ལ་མཛུབ་གུ་བཙུགས་པ་མིན་པ་བྱས། ཆོས་ཅན་ནང་ལོགས་ལ་མཛུབ་གུ་བཙུགས་བྱས། ཨ་ནི་རང་ཉིད་ཨ་ནི་ཁམས་དྲུག་འདུས་པ་ལ་བརྟེན་ནས་བཞག་ཙམ་ཅིག་མ་གཏོགས་ཁམས་དྲུག་པོ་རེ་རེའི་སྟེང་ནས་བཏགས་དོན་བཙལ་ནས་ང་ཟེར་མཁན་ཅིག་ད་བཙལ་ཡ་ནི་རྙེད་པ་འདུག་གས་ཟེར་ནས་ཕར་དཔྱད་པ་བྱས་པའི་སྐབས་ལ་གང་གི་སྟེང་ནས་རྙེད་ཡ་མེད་བསྡད་པ། ད་དེ་མདོ་ལམ་གྱི་སྐབས་ལ་ཡིན་ན་ཡང་དཔྱད་པ་བྱེད་སྟངས་དེ་ག་རེད་པ། འོ་དེ་ག་རང་འདུག་ཅེས་དཔྱད་པ་བྱས། ད་དཔྱད་པ་བྱས་པའི་གི་ཁོའི་མཇུག་འབྲས་དེ་ལ་ཡ་ཨ་ནི་ད་ཁམས་དྲུག་ལ་བརྟེན་ནས་བཞག་ཙམ་མ་གཏོགས་ཨ་ནི་རང་ངོས་ནས་རྙེད་པ་མེད་པ་གཅིག་གི་ཐོག་ལ་ཡ་གཏན་འབེབས་བྱས་ཡོང་དུས། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་དེ་ལ་ཡ་གཏན་ལ་འབེབས་པ་ཅིག་ད་ཆགས་ཀྱི་ཡོད་པ་བྱས། དེ་འདྲའི་གི་སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་དེ་གིས་ཨ་ནི་ད་དུང་ཡང་ཨ་ནི་ཕར་ཟབ་རུ་རུ་ཅིག་བཏང་པ་ཡིན་ན། ཟབ་རུ་རུ་ཅིག་བཏང་པ་ཡིན་ན། སྔགས་བླ་མེད་ཀྱི་གཞུང་དང་སྦྱར་ནས་ཟབ་རུ་བཏང་པ་ཡིན་ན། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། ཨ་ནི་རྣམ་ཤེས་ནམ་མཁའ་ལ་ཐིམ་ཟེར། ཐིམ་རིམ་དེ་གི་ཚང་མ་མར་ཅིག་ཐིམ་ཡོང་དུས་ད་ཤེས་པ་ཕྲ་མོ་ཕྲ་མོ་ཅིག་མ་གཏོགས་ལྷག་བསྡད་མེད་པ་བྱས། འོ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ཟེར་ནས་ཤེས་པ་ཕྲ་མོ་ཕྲ་མོ་ཅིག་མ་གཏོགས་ལྷག་བསྡད་མེད་པ་བྱས། ད་དེ་ཡང་ད་ཕལ་ཆེར་བཏགས་དོན་བཙལ་ནས་ཕལ་ཆེར་ཐམས་ཅད་སྟོང་པ་འོད་གསལ་ཟེར་མཁན་དེ་ད་བཏགས་དོན་བཙལ་ནས་ཕལ་ཆེར་ད་རྙེད་ཡོང་བའི་བཟོ་རུ་ཆགས་གྲབས་བྱེད་ཡག་གི་ཉེན་ཁ་ཅིག་འདུག་བ། ཨོ་ང་ཟེར་མཁན་དེ་ད་འདི་རེད་འདུག་བ་ཟེར་བ། ཨོ་ད་དེའི་ཁ་ཐུག་དེ་ལ་ཨ་ནི་དཔྱད་པ་གཉིས་བྱས་བྱས། ཨོ་ཁོ་དུས་ཀྱི་ཆ་ནས་འདས་པ་ནི་འགག་ཚར། མ་འོངས་པ་ནི་ཡོང་རྒྱུ་མེད། ད་ལྟ་ཡོང་རྒྱུ་ཡིན། ཨ་ནི་ད་ལྟ་བ་ཟེར་མཁན་དེ་ག་ནས་རྙེད་ཀྱི་རེད་ཟེར་དུས་ད་ལྟ་བ་དེ་ཨ་ནི་དཀར་ཆ་དཀར་ཆའི་ནང་ནས་ཡང་བསྐྱར་བཙལ་ན་ཨ་ནི་ད་ལྟ་དེ་ཐམས་ཅད་སྟོང་པ་འོད་གསལ་ཟེར་མཁན་དེ་དཀར་ཆའི་ནང་ནས་འདི་རེད་ཟེར་ནས་མཛུབ་བཙུགས་ཡ་ཅིག་རྙེད་ཡ་མེད་བསྡད་པ། དེ་རྒྱུ་མཚན་གཅིག་རེད། ཡང་བསྐྱར་ཕྱོགས་གཞན་དག་ཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ཨོ་ད་བཏགས་དོན་བཙལ་ནས་རྙེད་རྒྱུ་དེ་ ཐམས་ཅད་སྟོང་པ་འོད་གསལ་དེ་ཡིན་གྱི་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་བློ་རགས་པའི་གནས་སྐབས་དེ་ལ་ཨ་ནི་ང་མེད་རེད་པས། ད་ང་ཕར་ལ་བཞག་བསྡད་ཡོད་རེད་པས། ང་མངོན་གྱུར་བ་མེད་བསྡད་རེད་པས། འོ་ག་རེ་ཟེར་ན་ཐམས་ཅད་སྟོང་པ་འོད་གསལ་དེ་ད་ལྟ་དངོས་སུ་ཁོ་རང་མི་འདུག་བ། ཕར་ལ་བཞག་བསྡད་འདུག་བ། འོ་དེ་ང་ཕར་ལ་བཞག་བསྡད་ཟེར་གྱི་རེད། དེ་མ་རེད་བ། ང་འགྲོ་ང་འདུག་ཟེར་མཁན་ཅིག་འདུག་བ། འོ་དེའི་སྒང་ནས་བྱས་པ་ཡིན་ན་ཁྱད་མཚར་ཅིག་ཁོ་གཉིས་འགལ་འདུ་ཅིག་འགྲོ་གི་འདུག་བ། འོ་དེའི་ཆ་ནས་ཡིན་ན་ཡང་བཏགས་དོན་བཙལ་ནས་དེ་ནས་ཨ་ནི་ང་དེའི་སྟེང་དུ་འཇོག་ཐུབ་ཡ་མེད་བསྡད་པ་ཅིག་དེའི་སྟེང་ནས་རྙེད་པ་ཅིག་འཇོག་ཐུབ་ཡ་མེད་བསྡད་པ་ཅིག་གལ་ཏེ་དེའི་སྟེང་ནས་རྙེད་པ་འཇོག་གི་ཡོད་པ་ཡིན་ན་ད་ལྟ་ང་རང་ཚོ་བློ་རགས་པའི་གནས་སྐབས་ལ་ཨ་ནི་ང་ཟེར་མཁན་དེ་ད་ཕར་ལ་བཞག་བྱས། འོ་ང་དེ་ཡོད་མ་རེད་ཟེར་གི་ངའི་བློ་རགས་པ་དེ་ལས་ཀ་ལས་ཀྱི་ཡོད་རེད་ཟེར་བཟོ་འདྲ་ཅིག་སྒང་ལ་སླེབས་འགྲོ་འདུག་བ། དེ་མི་ཚང་མ་གད་མོ་ཤོར་གི་རེད་བ། འོ་ང་གཉིད་ཁུག་བསྡད་ཡོད་ད་ཟེར་བྱས་ཁ་ལག་ཟས་བསྡད་ཡོད་ན་གད་མོ་ཤོར་གི་རེད་བ། འོ་འདུག་སེ་རེད། ད་ཤིན་ཏུ་ཕྲ་བའི་སེམས་དེའི་སྟེང་ནས་བཏགས་དོན་བཙལ་ནས་ང་ཟེར་མཁན་ཅིག་ད་རྙེད་མེད་བསྡད་པ་དེ་ད་རིགས་པ་གཉིས་ཀྱི་སྒོ་ནས་ད་འདུག་བྱས་ནས་བསམ་བློ་ཅིག་བཏང་བྱས། འོ་ཏག་ཏག་ངེས་ངེས་ཏག་ཏག་ཡོད་བསྡད་པ་ཅིག་བྱས། ད་དེའི་སྒང་དེ་ལ་དེ་འདྲ་བའི་ཨ་ནི་རང་བཞིན་མེད་པར་ངེས་པའི་ཤེས་པ་དེ་ཉིད་དགོས་པའི་དབང་གིས་ཨ་ནི་འོ་ད་གཞན་དོན་དུ་གཟུགས་ཀྱི་སྐུ་ལྷག་ད་ག་འདྲ་ཅིག་ཡར་ལྡང་གི་ཡོད་ན། འོ་དེ་འདྲ་ཅིག་སྐུ་ལ་ཡར་ད་བཞེངས་དགོས་བསམ་པའི་ད་སོ་སོའི་བློའི་འཕེན་པའི་དབང་གིས་ལྷ་ཡི་སྐུ་ཅིག་ཡར་ལྡང་ཡོང་དུས་དེ་འདྲའི་གི་ལྷ་ཡི་སྐུ་དེ་སྟོང་ཉིད་རྟོགས་པའི་གི་ད་གིན་ཕུང་པོ་རགས་པ་དེ་ཤ་རུས་གདོས་བཅས་ལ་བཏགས་པའི་ང་དེ་རྦད་དེ་འདུས་ཚར་སོང་ཨ། དེ་ད་ལྟ་ང་རང་ཚོའི་བློ་ལ་ངེས་ངེས་ཏག་ཏག་ཡིན་པ། འོ་ད་ས་ཆུ་འབྱུང་བ་བཞི་གི་ཐིམ་རིམ་ལ་སྦྱར་ནས་འདུས་ཀྱི་ཡོད་ན་རེད། འབྱུང་བ་བཞི་གི་ཐིམ་རིམ་ལ་མ་སྦྱར་བ་བྱས་ནས་ཁམས་དྲུག་གི་སྟེང་ནས་བཏགས་དོན་བཙལ་ནས་རྙེད་པ་མི་འདུག་བསམ་ནས་འོ་འདུག་བྱས་ནས་འོ་ད་དཔྱད་པ་ག་རེའི་སྒོ་ནས་དཔྱད་པ་བྱས་པ་ཡིན་ན་ཡང་ད་རགས་པའི་ཕུང་པོ་ལ་བརྟེན་ནས་ང་ཟེར་མཁན་ཅིག་རྙེད་ཡ་མེད་པ་དེ་དེ་ནས་ད་ངེས་ཚར་སོང་ཨ། ད་དེ་འདྲ་ཅིག་ཡིན་དུས་སྟོང་པ་ཉིད་ངེས་པའི་བློ་དེ་ཉིད་ལ་བློས་གསར་དུ་བཏགས་ནས་ད་ཨ་ནི་དེ་འདྲ་བའི་གི་དེ་ལས་བྱུང་བའི་གི་ད་དེ་ལས་ཤར་བའི་གི་ཨ་ནི་ལྷ་སྐུ་འོ་དེ་འདྲ་ཅིག་ལ་ཨ་ནི་ད་དེ་ག་རེ་རེད་ཟེར་ན་ངས་ད་གིན་དང་པོ་འགོ་བཙུགས་དུས་ནས་དོན་དུ་གཉེར་བྱའི་གཙོ་བོ་གཞན་དོན་གཟུགས་སྐུ་རེད་ཟེར་ཡ་དེ་ད་ང་རང་ཚོ་ད་ལྟ་སྟོང་ཉིད་སྒོམ་ཡ་དེ་དོན་དག་དེ་འདྲ་ཅིག་སྒྲུབ་ཡ་གི་དོན་དག་ལ་སྒྲུབ་ཀྱི་ཡོད་པ་ཡིན་ཙང་ད་གཞན་དོན་གཟུགས་སྐུ་འོ་དེ་འདྲ་ཅིག་གི་ལྷ་སྐུ་དེ་ད་ང་ཡིན་བསམ་པ་དེ་ག་ནས་ཤར་རེད་ཟེར་ན་སྟོང་ཉིད་རྟོགས་པའི་བློ་དེ་ནས་ཤར་རེད་མ་གཏོགས་ཤ་རུས་གདོས་བཅས་ཀྱི་ཕུང་པོ་ནས་ལྷ་སྐུ་དེ་གྲུབ་ཡོང་བ་ཅིག་མ་རེད། འོ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཉིད་ཨ་ནི་གཞན་དོན་གྱི་ཆེད་དུ་ཨ་ནི་གཟུགས་ཀྱི་སྐུ་ལ་ལྡང་བར་བྱའོ་སྙམ་པའི་འཕེན་པའི་སྟོབས་ཀྱིས་ད་ཤར་ཡོང་བ་ཅིག་རེད། འོ་འདུག་བྱས་ནས་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར། དེ་ལ་ང་རྒྱལ་བཞག་ཐུབ་ཡ་ཅིག་ཡོང་གི་རེད། ད་ཁོ་རྒྱུ་མཚན་གཉིས་ཙམ་ཅིག་ཡོད་རེད། ག་རེ་རེད་ཟེར་ན་ང་རའི་བསམ་ཚུལ་ཡིན་ད། འོ། རྟེན་ཆོས་ཅན་དེ་ཐུན་མོང་མ་ཡིན་པ་ཅིག་རེད། འོ་བུམ་པ་དང་ཀ་བ་དང་དེ་ཚོ་ལ་ཨ་ནི་རང་ངོས་ནས་མ་གྲུབ་པ་བདེན་པ་མ་གྲུབ་པ་ཟེར་བའི་དེ་འདྲའི་སྐད་ཆ་མ་རེད། རྟེན་ཆོས་ཅན་དེ་ཨ་ནི་རང་རྒྱུད་ཀྱི་ང་དེ་ཨ་ནི་གཏན་ལ་འབེབས་ནས་དེའི་བར་བསྡུ་རིམ་དང་སྦྱར་གྱི་ཡོད་ན་རེད། བསྡུ་རིམ་དང་སྦྱར་གྱི་མེད་ན་རེད། གང་ལྟར་ཨ་ནི་རང་ངོས་ནས་མ་གྲུབ་པ་གཏན་ལ་འབེབས་བཞག་པའི་དེ་བྱས་ནས་རགས་པའི་ཕུང་པོ་དེ་གི་དེ་ཚང་མ་གཅིག་བསྡུས་ཚར་རེད། དེ་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་གཉིས་པ་དེ་འོ་ད་རྟེན་ཆོས་ཅན་སྟོང་ཉིད་རྟོགས་པའི་གི་ཡེ་ཤེས་དེ་ལ་བརྟེན་ནས་ཨ་ནི་དེ་ལ་ངའོ་སྙམ་པའི་བློ་གཅིག་སྐྱེ་ཆོག་གི་རེད། འོ་དེ་སྐྱེ་ཆོག་པ་དེ་ག་རེ་རེད་ཟེར་ན་ད་ལྟའི་ང་རང་ཚོའི་གི་ཕུང་པོ་དེ་ལ་ངའི་ལུས་པོ་ཟེར་ཅིག་བློ་གཅིག་སྐྱེ་གི་མི་འདུག་བས། འོ་དེ་འདྲ་བ་དེ་དངོས་དངོས་རྗེན་རྗེན་བརྟག་དཔྱད་བྱས་པ་ཡིན་ན། འོ་རྣམ་པར་ཤེས་པ་དེ་དེ་གནས་ཚང་ཡར་ནས་འཛུལ་ཡོང་བ་རེད་མ་གཏོགས་ཅིག་གི་འདི་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་སྒྲུབ་གཞི་གཞན་དག་ཅིག་ནས་ཕ་མའི་རྫས་ལ་བརྟེན་ནས་གྲུབ་བཞག་པ་ཅིག་རེད། ཐོག་མ་མེད་པ་ནས་འཁྱེར་ཡོང་ཅ་ལག་ཅིག་མ་རེད། ཡིན་ན་ཡང་ད་ལྟ་ཡང་བློ་གོམས་པའི་དབང་གིས་ངའི་ཕུང་པོ་ཟེར་ནས་ང་ཟེར་ཅིག་གི་འོ་ང་ལ་གནོད་སོང་། ང་ལ་ཉེས་རྡུང་བཏང་སོང་། འོ་ང་རྨ་བཟོས་སོང་ཟེར་ནས་འོ་འདུག་བྱས་བྱས་འོ་འདུག་བྱས་ནས་བཤད་བསྡད་ཅིག་འདུག་བ། ད་ཁོ་གོམས་པའི་དབང་གིས་བྱུང་བ་ཅིག་རེད་བ། འོ་དཔེ་དེ་ནང་བཞིན་བྱས་བྱས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ལ་ཨ་ནི་གཞན་དོན་དུ་གཟུགས་ཀྱི་སྐུ་ལྡང་བར་བྱའོ་སྙམ་པའི་བློ་ཡི་འཕེན་པའི་དབང་གིས་ཨ་ནི་ལྷ་ཡི་སྐུ་ཅིག་ལྡང་བཞག་པ་དེ་ལ་གོམས་སོང་ན་དེ་ངའོ་སྙམ་པའི་བློ་ཅིག་སྐྱེ་ཐུབ་ཀྱི་རེད། འོ་དེ་ཨ་ནི་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་གི་ཨ་ནི་ཆགས་པ་རེད། དེ་མྱུ་གུ་དང་ཀ་བ་ལ་སོགས་པ་དེ་ཚོ་དེ་རང་བཞིན་མེད་པ་གཏན་ལ་འབེབས་པ་བདེན་པ་མ་གྲུབ་པ་གཏན་ལ་འབེབས་པ་དང་གཏན་ནས་འདྲ་གི་མ་རེད། ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་གསུང་གི་ནང་ལ་ཡོད་རེད། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བ། སྟོང་ཉིད་རྟོགས་པའི་བློ་གཅིག་ཨ་ནི་བཟོ་ལྟ་ལྷ་ཡི་རྣམ་པ། གཞལ་ཡས་ཁང་གི་རྣམ་པ་ཤར་གྱི་ཡོད་ན་རེད། ལྷ་ཡི་རྣམ་པ་ཤར་གྱི་ཡོད་ན་རེད། ད་རྟེན་དང་བརྟེན་པ་རེད་བ། རྟེན་གཞལ་ཡས་ཁང་བརྟེན་པ་ལྷ། འོ་དེ་འདྲ་ཞིག་ལྷ་ཡི་རྣམ་པ་ཤར། འོ་ད་དེ་ཡིན་དུས། འོ་ད་དེ་བློ་གཅིག་ལ་ཐབས་ཤེས་གཉིས་ཀའི་གནད་ཚང་བ་རེད་གསུང་གི་ཡོད་རེད། ད་བློ་གཅིག་ལ་ཐབས་ཤེས་གཉིས་ཀའི་གནད་ཚང་སྟངས་དེ་ག་འདྲ་རེད་ཟེར་དུས། ཁོ་ངེས་པ་སྟོང་ཉིད་ལས་དྲངས་པ་ཡིན་ཙང་སྟོང་ཉིད་རྟོགས་པའི་ཡེ་ཤེས། རྒྱུ་ཆ་གཙོ་བོ་ཉེར་ལེན་གྱི་རྒྱུ་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཡིན་ཙང་། ཨ་ནི་ཁོ་ཤེས་རབ་ཀྱི་ཉམས་ལེན་གཅིག་རེད་པ། ད་རྣམ་པ་དེ་གཟུགས་ཀྱི་སྐུ་ཡི་རྣམ་པ་གཅིག་གཟུགས་ཅན་གྱི་རྣམ་པ་གཅིག་ཏུ་ཡར་སྐྱེས་པ་གཅིག་ཡིན་ཙང་ཁོ་ཐབས་ཀྱི་ཉམས་ལེན་གཅིག་ཆགས་ཀྱི་རེད་པ། ངོ་བོ་ཤེས་རབ་ཀྱི་ཉམས་ལེན་ལ་རྣམ་པ་ཐབས་ཀྱི་ཨ་ནི་ཉམས་ལེན་གཅིག་གི་ཨ་ནི་ཁོ་གཉིས་ཆགས་ཡོང་དུས་ཨ་ནི་ད་གང་ལྟར་ལག་པ་གཅིག་གི་རྒྱབ་མདུན་ནང་བཞིན་རེད། ཧོ། ད་གང་ལྟར་ལྡོག་ཆས་ཆེ་བ་གཅིག་རེད་མ་གཏོགས་ཨ་ནི་ལོགས་སུ་མེད་བསྡད་པ་གཅིག་གི། འོ་སྟོང་ཉིད་རྟོགས་པའི་ཡེ་ཤེས་ལྷ་ཡི་རྣམ་པར་ཤར་བ་ཟེར་ནས་ཨ་ནི་ད་ངོས་གཉིས་ཀྱི་ཟུར་གཅིག་རེད། ལག་པའི་ངོས་གཉིས་ཀྱི་ཟུར་གཅིག་རེད། སྒོར་མོ་གཅིག་གི་ངོས་གཉིས་ཀྱི་ཟུར་གཅིག་རེད། ད་ཁོ་དེ་འདྲའི་གཅིག་གི་བློ་གཅིག་གི་རྣམ་པའི་ངོ་བོ་སྐྱེས་ཟེར་ཡ་དེ་ལ་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་དཔེ་ཐ་སྙད་ད་ལས་སླ་པོའི་ཐོག་ནས་མར་ངོ་སྤྲོད་གནང་ཡ་གཅིག་ལ་ཨ་ནི། ཆུ་འཁྱག་པ་བརྒྱབ་པའི་གི་ད་གླང་ཆེན་གྱི་བཟོ་ལྟ་ཡིན་ན་རེད། ཨ་ནི་ག་རེ་ག་རེ་བཟོ་ལྟ་ཡོད་ན་འོ་དེ་དེ་འདུག་སེ་ཕར་བལྟས་ན་དཔེ་རྡོག་རྡོག་རྡོ་ནང་བཞིན། ཨ་ནི་དཔེ་དེ་སྲོག་ཆགས་ཀྱི་བཟོ་ལྟ་འདྲ་བོ་ད་གང་ལྟར་ག་རེ་ཡིན་ན་ད་བཟོ་ལྟ་གང་ལྟར་རྡོག་རྡོག་རྡོ་ནང་བཞིན་ཅིག་ཡོད་རེད་པ། འཁྱག་པ་དེ་རེད་དེ། ཁོ་ངོ་བོ་ཆུ་བརླན་གཤེར་བྱས་པ་རེད་པ། འོ་རྣམ་པ་དེ་ད་ལྟ་རྡོ་ནང་བཞིན་ཅིག་རྡོག་རྡོག་ཅིག་ཡོད་རེད་པ། འོ་ད་ངོ་བོ་ཆུ། འོ་ཁོ་གཉིས་གཉིས་ངོ་བོ་ཅིག་ལྡོག་པ་ཕྱེ་ནས་མ་གཏོགས་ལོགས་ལོགས་པ་མི་འདུག་པ། འོ་ཆུ་དེ་ངོ་བོ་ག་ས་འཁྱག་པ་དེ་གི་ངོ་བོ་ཆུ་རེད་པ། ད་འོ་དཔེ་དེ་ནང་བཞིན་ཅིག་གི་ལྷ་སྐུ་དེ་ག་རེ་རེད་ཟེར་ཡིན་དུས། ང་ལྷ་སྐུ་བཞིན་ལྷ་གི་རྣམ་པ་ཤར་བསྡད་པ་དེ་ངོ་བོ་ག་རེ་རེད་ཟེར་ན། ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ནས་ལྷ་སྐུ་དེ་གྲུབ་པ་མ་རེད། འོ་གཞན་དག་ཅིག་གི་རྡོ་ཤིང་ཅིག་ལྷ་སྐུ་དེ་གྲུབ་པ་ཅིག་མ་རེད། ད་ག་རེ་རེད། འོ། ཆོས་ཅན། སྒྲུབ་གཞི་གསར་པ། སྟོང་ཉིད་རྟོགས་པའི་ཡེ་ཤེས་ཅིག་གི་ཐ་མལ་པའི་གི་སྣང་བ་དེ་གི་དེ་ཚང་མ་ཡོངས་སུ་རྫོགས་པ་ཕར་བསྡུས་རྗེས། ཨ་ནི་དེ་ནས་བསྡུས་པའི་དེ་ཡང་ཅང་མེད་ཀྱི་སྟོང་པ་མ་ཡིན་པ། རང་ངོས་ནས་གྲུབ་པའི་སྟོང་པ་ངེས་པའི་བློ་གཅིག་གིས་ཨ་ནི་སྒྲུབ་གཞི་དེ་ལས་ཨ་ནི་ལྷའི་སྐུ་ཡར་འདུག་སེ་ཤར་བ་དེ་ད། ཆུ་དེ་འཁྱག་པ་ཆགས་པ་ནང་བཞིན། འོ་ད་འདུག་ཅིག་ངོ་བོ་གཅིག་འོ་ཡོང་སྟངས་ད། བློ་གཅིག་ལ་ཐབས་ཤེས་གཉིས་ཀྱི་གནད་ཚང་ཟེར་ཏེ་ད་གོ་བ་ཆགས་སྟངས་འདྲ་བོ་ཅིག་དེ་འདྲ་ཅིག་ཡིན་པ་འདྲ་བསམ་བསམ་འདྲ་ཅིག་འདུག་གཞི་གང་རང་ནི་ང་རང་གི་བསམ་ཚུལ་གཅིག་གི་ནང་ལ། དཔེར་ན་ང་རང་ཚོ་གཉིད་ལམ་ནང་ལ་ཡ་མཆོད་རྟེན་ལ་སྐོར་ར་རྒྱབ་ཡ་དེ་འདྲ་ཡོང་གི་རེད་པ། སྐུ་འདྲ་ལ་ཕྱག་འཚལ་བ་དེ་འདྲ་ཡོང་གི་རེད་པ། འོ་དེ་འདྲ་བའི་གི་གཉིད་ལམ་གྱི་གཟུགས་དེ་སྐུ་འདྲ་དང་མཆོད་རྟེན་དེ་གཙོ་བོ་སོ་སོའི་གཉིད་ཀྱི་ཤེས་པའི་གི་གཟུང་རྣམ་ཅིག་ཡར་ཤར་ཤར་བ་ཅིག་རེད་མ་གཏོགས་ཕྱི་ལོགས་ནས་ཡོད་མ་རེད་པ། ད་འོ་དེ་ཡང་གོ་ཡ་འདྲ་བོ་ཅིག་མེད་འགྲོ་འདྲ་བོ་ཅིག་བསམ་པ་ཅིག་དྲན་གྱི་འདུག་ད་དེ་འདྲའི་བྱས་ནས་སྟོང་ཉིད་རྟོགས་པའི་བློ་གཅིག་གིས་གཟུང་རྣམ་ལྷར་ཤར་བ། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བ་དེ་ཙམ་ལ་ཡང་ཆ་མ་བཞག་པ་དེའི་སྒང་ལ། དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་ནས་རྣམ་པ་རང་བཞིན་མེད་པ་ངེས་པ་གཏན་ལ་འབེབས་དགོས་ཀྱི་རེད་ཟེར་ནས་ཡང་དེ་ཡང་གཅིག་གསུང་གི་ཡོད་རེད། དེ་ཡང་གནད་འགག་ཆེན་པོ་རེད། འོ་ད་ལྷ་ཡི་སྐུ་གཅིག་ཡར་ང་བསྐྱེད་པ་ཡིན་ད་ཟེར་ཏེ། འོ་ད་འོ་དེ་ལ་ཡ་ད་ཨ་འཐས་ཀྱི་འཛིན་པ་ཆེན་པོ་བྱུང་བ་ཡིན་ན། ཡང་དེ་འདྲའི་དེ་གོ་བའི་གཉེན་པོ་འགྲོ་གི་མ་རེད་པ། འོ་དེ་འདྲ་ཅིག་རེད་པ། འོ་དེ་འདྲ་ཡིན་དུས་འོ་དེ་འདྲའི་ལྷ་སྐུ་དེ་ལ་ཡང་སྟོང་གཞི་ཆོས་ཅན་ལ་བཞག་ནས་ཨ་ནི་རང་བཞིན་མེད་པ་གཏན་ལ་འབེབས། ལྷ་སྐུ་དེ་ཡང་རང་ངོས་ནས་གྲུབ་པའི་སྟོང་པ་རེད་པ་ཟེར་ཅིག་རྣམ་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་ནས་རྣམ་པ་རང་བཞིན་མེད་པ་ངེས་པ། ཁོ་དེ་བྱེད་དུས་ཕར་གཅིག་ཕྱིན་ཚུར་གཅིག་ཡོང་ཟེར་འདུག་པ། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་གཅིག་ལྷ་སྐུ་ལ་ཡར་ཤར། དེ་འདྲ་བའི་ལྷ་སྐུ་དེ་ལ་ཡང་འོ་དེ་ཡང་གཏན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པའི་སྟོང་པ་རེད་ཤག་བྱས་བྱས་ད་འདུག་བྱས་དམིགས་པ་ལྷ་སྐུ་ལ་དམིགས་ནས་རྣམ་པ་རང་བཞིན་མེད་པ་ངེས་པ་དེ་འདྲ་ཅིག་བྱས་ཡིན་དུས་ད། རང་བཞིན་མེད་པ་ངེས་པའི་བློ་དེ་ཉིད་དང་ལྷ་སྐུ་ཤར་བའི་བློ་དེ་ཉིད་གཉིས་དེ་ཨ་ནི་ད་ག་རེ་ཟེར་དགོས་རེད། ད་དེ་རེད། རྣམ་ཤེས་རེས་འཇོག་མེད་པ་ཅིག་ཅར་དུ་ཟེར་དེ་འདྲ་པོ་རེད། འོ། གཅིག་གིས་གཅིག་ལ་ཡང་གྲོགས་སུ་ཤར་ཡ་ཅིག་འོ། རྟེན་འབྱུང་སྟོང་པའི་གྲོགས་སུ་ཤར། སྟོང་པ་རྟེན་འབྱུང་གི་གྲོགས་སུ་ཤར་ཟེར་ཡ་གི། འོ་དེའི་བཟོ་འདྲ་ཅིག་ཕལ་ཆེར་དེ་འདྲ་ཅིག་ང་རའི་གི་དེ་འདྲ་ཅིག་ བསམ་མནོ་འཁོར་གྱི་འདུག་གཅིག་བྱས་ན་ནོར་བསྡད་མེད་འགྲོ་ཨ། འོ་དེ་བྱས་ནས་གང་ལྟར་གནས་དེ་ཉིད་གཉིས་དེ་གལ་ཆེན་པོ་ཡིན་པ་རེད། རང་བཞིན་མེད་པ་སྒྲུབ་གཞི་ལ་བཞག་ནས་ལྷ་སྐུ་རྣམ་པར་ཤར་བ་དེ་ཙམ་ཅིག་ལ་ཆ་མ་བཞག་པ། ལྷ་སྐུ་རྣམ་པར་ཤར་བ་དེ་ཡང་ཨ་ནི་རང་བཞིན་མེད་པ་གཏན་ལ་ཡ་འབེབས་བསྡད་པ། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་ཟེར་དེ་ད་དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་རྒྱུད་སྡེ་བཞི་ལ་ཡང་ཁྱད་པར་ག་རེ་ཡོད་ན་ཟེར་ནས་རྒྱུད་བཞི་གཅིག་རེད། འོ་ད་མིང་ཙམ་མིང་ཙམ་ཅིག་ང་རའི་བསམ་ཚུལ་བྱས་ནས་ཞུས་པ་ཡིན་ན། ཏོག་ཏོག་ཙམ་མི་འདྲ་བ་ཡོད་ས་རེད། དཔེར་ན་བྱ་རྒྱུད་ལྟ་བུ་ཅིག་ལ་ཡིན་ན་ལྷ་དྲུག་བསྒོམ་པའི་སྒོ་ནས་ཨ་ནི་ལྷ་བསྐྱེད་ཟེར་ཅིག་འདུག་ག། བདག་ལྷར་བསྐྱེད་ཡ་དེ་ལྷ་དྲུག་བསྒོམ་པའི་སྒོ་ནས་བསྐྱེད་ཟེར་ཅིག་འདུག་ག། འོ་དེ་འདྲའི་གི་ལྷ་དྲུག་བསྒོམ་པའི་སྒོ་ནས་བསྐྱེད་ཚུལ་དེ་ཡིན་རྒྱུ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་བསྐྱེད་ཚུལ་ཅིག་རེད་དེ་རེད་དེ། ཁོ་ལ་ཡ་རིམ་པ་འདྲ་བོ་དྲུག་བྱས་རྗེས་ཨ་ནི་ཡ་གཅིག་གསུང་ཡ་ཅིག་འདུག་ག། དེ་ཡང་ཁོ་རང་ཁོ་རང་གནད་འགག་ཅིག་རེད་བསམ་གྱི་འདུག། ད་དེ་ནས་ད་སྤྱོད་རྒྱུད་ལ་དམིགས་བསལ་གྱི་ཞུ་ཡ་ཟེར་མི་འདུག། ད་དེ་ནས་རྣལ་འབྱོར་རྒྱུད་ལྟ་བུ་ཅིག་ལ་ཡིན་ན་མངོན་བྱང་ལྔ་ཡི་སྒོ་ནས་ཨ་ནི་ལྷ་བསྐྱེད་ཟེར་ཅིག་འདུག་ག། ཡིན་རྒྱུ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་བསྐྱེད་དང་བསྐྱེད་པ་ཅིག་རེད། ཡིན་ན་ཡང་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷ་བསྐྱེད་པའི་བསྐྱེད་ལུགས་དེ་མངོན་བྱང་ལྔ་ཡི་སྒོ་ནས་ཡང་ཅིག་སྐད་ཆ་ཅིག་བཤད་ཀྱི་འདུག་ག། ད་དེ་ནས་སྔགས་བླ་མེད་སྐད་ཆ་བཤད་ཡོང་དུས། འོ་ལྷ་བསྐྱེད་དུས་དེ་ལ་སྤྱིར་བཏང་དེ་སྐད་ཅིག་བགྲང་རྒྱུ་ཡོད་རེད་དེ། གཙོ་བོ་གལ་ཆེ་བ་དེ་ཨ་ནི་སྐུ་གསུམ་ལམ་ཁྱེར་གྱི་གནད་ཀྱིས་ཚང་བའི་ཐོག་ནས་ཨ་ནི་ཡར་ལྷ་ཅིག་བསྐྱེད་ཀྱི་འདུག་ག། འོ་འཆི་བ་དང་རྣམ་མཐུན་གྱི་མར་བསྡུ་རིམ་ཅིག་བྱས། ཨ་ནི་དེ་ནས་བར་དོ་དང་རྣམ་མཐུན་བྱས། དེ་ནས་སྤྲུལ་སྐུ་དང་རྣམ་མཐུན་བྱས་ནས་ཨ་ནི་ལྷ་ཅིག་བསྐྱེད་ཀྱི་འདུག་ག། འོ་ཁོ་རྒྱུད་སྡེ་འོག་མ་ལ་མེད་བསྡད་པའི་གི་ཁྱད་ཆོས་ཆེ་བ་ཅིག་རེད་བསྡད་འདུག་ག། གཞན་དག་ཕར་བཞག་ནས་སེམས་ཙམ་པའི་ལྟ་བ་ལ་གནས་བསྡད་མཁན་གཅིག་གིས་དང་པོ་དང་པོ་སྔགས་བླ་མེད་ཀྱི་རྣལ་འབྱོར་པ་སེམས་ཙམ་པའི་ལྟ་བ་ལ་གནས་བསྡད་མཁན་གཅིག་ཡིན་པ་ཡིན་ན་ཡང་ཁོས་ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་གྱི་བསྡུ་རིམ་དང་དེ་ཚོ་ཡང་ཡང་གོམས་ཡང་ཡང་གོམས་པ་ལ་བརྟེན་ནས་ད་ཐ་མ་ཐ་མ་དེ་ལ་མིང་ཙམ་བརྡ་ཙམ་གྱི་བཞག་ཙམ་ཅིག་མ་གཏོགས་ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པ་ཅུང་ཟད་ཀྱང་རྙེད་པ་མི་འདུག་ཨ་བསམ་པའི་ཨ་ནི་ཡ་ཚད་མཐོན་པོ་ཡར་སླེབས་ཡོང་དུས་ལྟ་བ་ཐལ་འགྱུར་དུ་ཡ་ཨ་ནི་འཕོ་ཐུབ་ཀྱི་ཡོད། འཕོ་འགྲོ་གི་ཡོད། སེམས་ཙམ་པའི་ལྟ་བ་ལ་གནས་ནས་སྒོམ་མཁན་དེ་ཡང་ཐལ་འགྱུར་བའི་ལྟ་བ་ལ་འཕོ་འགྲོ་གི་ཡོད་གསུང་ཡ་ཅིག་འདུག་ག། འོ་ལྟ་བ་ཐལ་འགྱུར་ལ་འཕོ་འགྲོ་མཁན་དེ་བྱ་རྒྱུད་ཀྱི་ལྷ་དྲུག་གི་ཉམས་ལེན་གྱི་དོན་ལྟ་བ་ཐལ་འགྱུར་ལ་འཕོ་ཐུབ་ས་མ་རེད། རྣལ་འབྱོར་རྒྱུད་ཀྱི་མངོན་བྱང་ལྔ་བརྒྱད་ཀྱི་ཐོག་ནས་ཨ་ནི་ལྟ་བ་ཐལ་འགྱུར་ལ་འཕོ་ཐུབ་ས་མ་རེད། འོ་ད་དེ་སྔགས་བླ་མེད་ཀྱི་ཨ་ནི་ཁྱད་ཆོས་ཀྱི་ཐོག་ནས་འོ་ད་ལྷ་བསྐྱེད་ཚུལ་གྱི་ཐོག་ནས་ལྟ་བ་ཐལ་འགྱུར་ལ་འཕོ་ཐུབ་པའི་གནད་འགག་དེ་དེ་རེད་ཤག། དེ་ཡིན་དུས་ཁོ་ལ་ཡ་བསྡུ་རིམ་གྱི་ཆ་ནས་དམིགས་བསལ་གྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ཡོང་གི་ཡོད། ཡིན་ན་ཡང་བསྐྱེད་རིམ་སྐབས་དེ་བློས་བཅོས་ནས་སྒོམ་བཞག་པ་ཅིག་རེད་མ་གཏོགས་དོན་ངོ་ཐོག་ཅིག་མ་རེད། ད་ངོ་ངོ་རྗེན་རྗེན་དེ་ཨ་ནི་རླུང་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་གི་འོ་དེ་འདྲའི་ཅིག་གི་བསྡུ་རིམ་དང་འབྲེལ་བའི་སྒོ་ནས་ཨ་ནི་འོད་གསལ་གྱི་སེམས་ལས་ཨ་ནི་མཚན་དཔེས་བརྒྱན་པའི་སྐུ་གཅིག་དངོས་གནས་ཁོ་རང་རིག་སྟོང་གི་མཚན་མ་བསྟན་པ་རྙེད་ཡ་ཅིག་བྱུང་སོང་ན་ད་དེ་དངོས་གནས་དྲང་གནས་བློས་བཅོས་པ་མ་ཡིན་པ། ཅིག་ད་སངས་རྒྱས་ཀྱི་སྐུ་ཡི་ཉེར་ལེན་དངོས་ཀྱི་ཉེར་ལེན་ལ་ཡང་ཁྱེར་ཐུབ་ཡག་གི་འོ་དེ་ནས་ཡང་ཡོང་བཞག་པ་ཅིག་རེད། དེ་ཡིན་དུས་རྒྱུད་སྡེ་བཞི་དང་བསྐྱེད་རྫོགས་ལ་ཡང་ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་ནས་སྒོམ་ཟེར་དེ་ལ་ཅིག་ཕྲ་རགས་སྣ་ཚོགས་ཡོད་པ་འདྲ།